བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་19་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་རྒྱལ་ཁབ་གསུམ་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་སྦལ་ཏིག་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་བའི་སྐོར། ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས་ལག་ཛམ་སྦག་ཏུ་བོད་དོན་ཞུ་སྐུལ་གྱི་ལས་རིམ་དབུ་འཛུགས་གནང་བའི་སྐོར། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་ས་གནས་ཁག་ཏུ་གཟིགས་སྐོར་དུ་ཕེབས་པའི་སྐོར། ཤེས་རིག་ལས་ཁུངས་སུ་གཞི་རིམ་འོག་མའི་བོད་ཡིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་16་རེས་གཟའ་སྤེན་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུ་རོབ་རྒྱལ་ཁབ་པོར་ཅུ་གལ་གྱི་རྒྱལ་ས་ལིས་བོན་དང་། སྤེན་གྱི་གྲོང་ཁྱེར་སྦར་སི་ལོ་ནར་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ཐེངས་འདིའི་ཡུ་རོབ་ནང་གི་གཞུང་འབྲེལ་འཚམས་གཟིགས་གནང་ཡུལ་མཐའ་མ་ཧྥ་རན་སིའི་རྒྱལ་ས་པེ་རི་སིར་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཕྱི་ཚེས་17་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་པེ་རི་སི་ཁུལ་དུ་གནས་སྡོད་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་པ་དང་། ལས་རིམ་འདིའི་ཐོག་ལ་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེག་ལིན་ཨུ་སི་ཏཱ་བྷི་རི་ནོ་མཆོག་དང་། པེ་རི་སི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཇུ་ལིན་བྷེ་ཆེད་ལགས། ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། པེ་རི་སི་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་བཅས་ཕེབས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བར་འདས་པའི་ལོ་ངོ་65་ལྷག་འདིའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རྒྱལ་སྤྱིའི་སྟེང་བོད་དོན་འཐབ་རྩོད་གསོན་ཤུགས་ལྡན་པའི་ཐོག་ནས་གནས་ཡོད་སྐོར་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཟང་ཡང་ཡང་ཕེབས་བཞིན་ཡོད་པ་དང་། མང་ཚོགས་ནས་རྒྱལ་བའི་དཀྱེལ་ཡངས་ཀྱི་དགོངས་པ་རྣམས་ཤེས་པའི་ཐོག་ནས་དབུ་འོག་དཔུང་འདེགས་དང་ཤར་བསྐྱོད་གནང་རྒྱུ་ནི་བརྟན་བཞུགས་ངོ་མ་དེ་ཡིན་པ་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་གཞིས་བཞུགས་བོད་མི་རྣམས་ལ་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ་མ་ཟད། བོད་མི་གང་བྱུང་འཇུ་བཟུང་དང་ཉེས་མེད་ཉེས་འགེལ་གྱི་ཁྲིམས་ཐག་བཅད་པ། བོད་ནང་གི་དགོན་སྡེ་ཁག་ཏུ་གྲྭ་ཆུང་ལོ་ན་18་མན་ཆད་གྲྭ་ཚང་དུ་ཞུགས་མི་ཆོག་པའི་བཙན་བཀའ། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་བཀའ་རྒྱ་ཨང་ལྔ་པ་ཟེར་བ་ལག་བསྟར་གྱིས་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པ་འདི་ནི་གཙོ་བོ་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་ཆབ་སྲིད་ཀྱི་ཁེ་ཕན་ཁོ་ནར་དམིགས་པ་ཞིག་ཡིན་པ་གསུངས་ཡོད་པ་རེད། ད་ཆོས་ཕྱོགས་ཀྱི་ད་གིན་ཞུས་པ་ནང་བཞིན་ད་དགེ་འདུན་པ་ཚོས་ས་ཆ་གཅིག་ནས་གཅིག་ཕར་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཆོག་མཆན་བཞི་ལྔ་ཞུ་དགོས་ཀྱི་ཡ། རེད་བ། ད་དགེ་འདུན་པ་དེ་ག་དེ་ད་ལྟ་དགོན་པའི་གི་ཅིག་འཛིན་སྐྱོང་བྱེད་ཡ་ཚོ་ཡིན་པ་ཡིན་ནའི་ཨ་ནི་འཐབ་ཕྱོགས་གཅིག་གྱུར་དང་ཨ་ནི་ཅིག་གསང་བའི་ལས་ཁུངས་ཀྱི་སྡེ་ཚན་མང་པོ་ཅིག་གིས་རྩིས་ལེན་ཚར་བ་རེད། དགོན་པའི་ནང་ལོགས་ལ་CCTV་མང་ཐག་ཆོད་བཙུགས་བྱས་དགེ་འདུན་པ་རེ་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ལ་སྟངས་འཛིན་བྱས་བསྡད་ཀྱི་ཡོད་རེད་བ། རྒྱ་ནག་གཞུང་ཆོས་ལ་ཁས་མི་ལེན་མཁན་དེ་ཚོས་ཀྱིས་དགོན་པའི་ནང་ལོགས་ལ་ཡང་བསླབ་པ་སློབ་གཉེར་བྱེད་ཡས་ཀྱི་བསླབ་གཞི་དེ་གའི་ཁོང་ཚོས་གཏན་འབེབས་བྱེད་མཁན་ཟེར་བ་ཀ་རི་ཀུ་ལམ། ད་དེ་ནས་2007་ལོ་ལ་ཡང་Order Number་5་ཟེར་ཡ་ཅིག་བཞག་པ་རེད། ཁྲིམས་ཡིག་ཅིག་དེའི་ནང་ལོགས་ལ་ཡང་ཨ་ནི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གིས་ཨ་ནི་ཅིག་ཆོག་མཆན་དགོས་ཡ་ཚུལ་ཅིག་འདུག་ཅིག་བཟོས་བཞག་དེ་གས་ཚང་མ་ལོག་ད་གང་ལྟར་ང་ཚོའི་ཆོས་དད་རང་དབང་ལ་ཡང་དོ་ཕོག་འགྲོ་ཡ་དང་ལྷག་པར་དུ་ཁོ་རང་ཚོ་ཆབ་སྲིད་ཀྱི་ཁེ་ཕན་གྱི་ཆེད་དུ་རྒྱལ་བ་སྐུ་ཕྲེང་15་པ་ལ་དམིགས་ནས་རྒྱལ་བ་སྐུ་ཕྲེང་15་པ་དེ་ཁོ་ཚོའི་ལག་ཏུ་བཟུང་ཐུབ་པ་ཡིན་ན་ཨ་ནི་བོད་དེ་རང་བཞིན་གྱིས་ཁོ་ཚོ་ཅིག་ག་ཚོད་ད་མངའ་དབང་བསྒྱུར་ཡ་དང་སྟངས་འཛིན་བྱེད་ཡ་ལ་དཀའ་ངལ་མ་འཕྲད་ཡ་གི་བསམ་བློ་དེ་འདྲ་ཅིག་གི་ཐོག་ནས་བྱས་བསྡད་ཀྱི་ཡོད་རེད་པ། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཆེད་དུ་དབུ་མ་དང་རང་བཙན་འཐབ་རྩོད་ཀྱི་ལངས་ཕྱོགས་གཉིས་ཐུན་མོང་ནས་དང་ཐོག་རྒྱ་ནག་གཞུང་དང་རྒྱལ་སྤྱིའི་སྟེང་བོད་དེ་བཞིན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྤྲོད་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། མ་ཟད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞི་ཅིན་ཕིང་གི་དབང་སྒྱུར་འོག་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ཉམས་རྒུད་དུ་འགྲོ་བཞིན་པའི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད། འདི་དང་སྦྲགས་བྱས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་རྒྱལ་ཁབ་གསུམ་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་སྦལ་ཏིག་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་གྱི་ལས་རིམ་དེ་ཡང་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་རྣམ་གཉིས་ནས་ཟླ་བ་འདིའི་ཚེས་11་ནས་14་བར་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནཱས་དང་ལ་ཏི་ཝི་ཡའི་རྒྱལ་ས་རི་ག་ད་ག་ནང་བཞིན་ཨེ་སི་ཏོ་ནི་ཡའི་རྒྱལ་ས་ཏཱ་ལིན་དུ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དུ་ར་སི་ན་ཝིས་ཀཱས་མཆོག་གིས་གཙོས་པའི་ གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་ཀྱིས་བཞུགས་མོལ་ཚོགས་འདུ་ཚོགས་ཡོད་ལ། ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཌི་ཡ་ག་མི་ཡ་རི་ན་མཆོག་དང་། གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇུ་རིས་ཝི་ལོམ་སི་མཆོག་དེ་ནང་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་ཛན་དྲ་སི་ཀྲིས་ཏིན་སི་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་དང་། བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞབས་སྐུལ་གནང་ཡོད་པ་རེད། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ཨེ་སི་ཏོ་ནི་ཡ་ཁུལ་དུ་ཡུལ་དེ་གི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཡུ་ཀོ་ཀ་ལ་རེ་མཆོག་གི་གོ་སྒྲིག་འོག་ཨེ་སི་ཏོ་ནི་ཡའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་གྲོས་ཚོགས་འཐུས་མི་ཧན་པོ་ལུ་ཝ་སི་ལགས་དང་། གྲོས་ཚོགས་འཐུས་མི་ཀ་ལེ་ལ་ནེད་ལགས། གྲོས་ཚོགས་འཐུས་མི་ཡུ་རི་ཡན་སན་ལགས། གྲོས་ཚོགས་འཐུས་མི་ཏོ་ནིས་ལུ་ཀ་སི་ལགས། གྲོས་ཚོགས་འཐུས་མི་ཏོར་མོ་ཏམ་ལགས་བཅས་དང་ལྷན་དུ་ཚོགས་འདུ་སྐོང་ཚོགས་ཡང་གནང་ཡོད་པ་རེད། དེ་བཞིན་སྤྱི་འཐུས་རྣམ་གཉིས་ནས་ཏཱ་ལིན་གྱི་གཞི་རིམ་སློབ་གྲྭར་བོད་དོན་ངོ་སྤྲོད་ཀྱི་གསུང་བཤད་དང་། ཨེ་སི་ཏོ་ནི་ཡའི་ཕྱི་འབྲེལ་གཞུང་ཚབ་གནང་མྱོང་མཁན་སྐུ་ཞབས་ཨར་ཏི་ཧིལ་པུས་ལགས་མཆོག་དང་མཇལ་འཕྲད། དེ་ནང་བཞིན་ཨེ་སི་ཏོ་ནི་ཡའི་གྲོས་ཚོགས་འཐུས་མི་གསུམ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས་དང་ལྷན་དུ་གུང་ཚིགས་ཐོག་ལ་ཕེབས་ཞུགས་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་གནང་སྟེ། ཐེངས་འདིའི་སྦལ་ཏིག་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། ཡུ་རོབ་སྦལ་ཏིག་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་གྱི་ལས་རིམ་འདི་དང་འབྲེལ་ཡང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས་གཟའ་འཁོར་འདིའི་ནང་དུ་ཡུ་རོབ་རྒྱལ་ཁབ་ལུག་སམ་བྷག་ཏུ་བོད་དོན་ཞུ་སྐུལ་གནང་གི་ཡོད་པ་རེད། དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བེ་ཏམ་བྷག་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ལོ་རེ་ཛེ་མཱད་མཆོག་དང་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་རྩ་གཏོར་གྱི་སྲིད་བྱུས་ལག་བསྟར་ཁག་གི་སྐོར་ལ་ངོ་སྤྲོད་གནང་སྟེ། ཡུ་རོབ་མཉམ་འབྲེལ་དང་ལྷག་པར་དུ་ལུག་སམ་བྷག་རྒྱལ་ཁབ་ནས་བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བ་དང་། བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་སོགས་གཏན་འབེབས་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། གཞན་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ལུག་སམ་བྷག་གྲོས་ཚོགས་འཐུས་མི་ལྕམ་སྐུ་སེམ་ཏོམ་སོན་མཆོག་དང་མཇལ་འཕྲད་ཀྱིས། རྒྱ་ནག་གཞུང་དང་འབྲེལ་ལམ་སོགས་གནང་སྐབས་བོད་དོན་སྐོར་ལ་གླེང་སློང་ཡོང་བ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་གླེང་སློང་ཡོང་བའི་ཞུ་སྐུལ་གནང་འདུག། གཞི་རྩའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ཉེ་ལམ་ཕྱི་ཚེས་17་རེས་གཟའ་ཉི་མའི་ཉིན་ལུག་སམ་བྷག་ཏུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། མགྲོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས། ས་གནས་བོད་མི་རྣམས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཉེ་ལམ་ཕྱི་ཚེས་13་ནས་15་བར་ཉིན་གྲངས་གསུམ་གྱི་རིང་ལ་རྒྱ་གར་བྱང་ཕྱོགས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་ས་གནས་ཁག་ཏུ་གཟིགས་སྐོར་ལ་ཕེབས་འདུག། དེ་ཡང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་རྡོ་སྦིས་དཔལ་རབ་གླིང་དང་པད་ལི་ཀུལ་ས་གནས་སུ་ཆར་དུས་སྐབས་སུ་ཆུ་ལོག་གི་གོད་ཆག་སྲུང་སྐྱོབ་སླད་སྔ་ལོར་འཛུགས་སྐྲུན་གནང་བའི་ཆུ་རགས་ཀྱི་ལས་གཞིར་གཟིགས་ཞིབ་གནང་འདུག། གཞན་ཡང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ས་གནས་ཀྱི་འབྲེལ་ཡོད་སྐུ་ཚབ་རྣམ་པ་དང་ཐུག་འཕྲད་ཀྱིས་ཧི་མ་ཅལ་མངའ་གཞུང་ཁྱབ་ཁོངས་བོད་མིའི་གཞིས་ཆགས་ཁག་གི་ས་ཆ་བོགས་གཏོང་གི་གནད་དོན་སེལ་ཐབས་གནང་བཞིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག། ཐེངས་འདིར་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་རྡོ་སྦིས་དཔལ་རབ་གླིང་དང་པད་ལི་ཀུལ་མེལ་15། ཀུ་ལུ་གཡུ་ལོ་བཀོད། མ་ན་ལི། བུན་དར་ཕུན་ཚོགས་རབ་བརྟན་གླིང་བཅས་སུ་གཟིགས་སྐོར་གནང་འདུག། གཟིགས་སྐོར་དུ་ཕེབས་པའི་སྐབས་སུ་མང་ཚོགས་ནས་ས་གནས་ཀྱི་བདེ་སྡུག་སྙན་སེང་ཞུ་དོན་ཁག་ལ་ནང་སྲིད་དྲུང་ཆེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་ནང་སྲིད་ལས་ཁུངས་ངོས་ནས་བོད་མིའི་བདེ་སྡུག་དཀའ་སེལ་སླད་འགན་འཁུར་ལྡན་པའི་ཐོག་ནས་དགོས་ངེས་ཀྱི་རོགས་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ཡང་གཟའ་འཁོར་སྔོན་མའི་ནང་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་གཞི་རིམ་འོག་མའི་འཛིན་རིམ་བཞི་པ་དང་ལྔ་པའི་བོད་ཡིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་ཞིག་ཚོགས་འདུག། དེ་ཡང་གཞི་རིམ་འོག་མའི་འཛིན་རིམ་བཞི་པ་དང་ལྔ་པའི་བོད་ཡིག་སློབ་དེབ་བསྐྱར་ཞིབ་ཀྱི་ཚོགས་འདུ་སྔོན་དུ་སོང་བ་ལྟར། སློབ་དེབ་རྩོམ་སྒྲིག་པས་བསྐྱར་ཞིབ་གཏན་འབེབས་བྱུང་བའི་དཀར་ཆག་ལྟར་རྩོམ་སྒྲིག་ཡོངས་སུ་གྲུབ་སྟེ། མཐའ་མའི་གཏན་འབེབས་ཀྱི་ཚོགས་འདུ་དེ་བཞིན་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་ཉེ་ལམ་ཕྱི་ཚེས་11་ནས་15་བར་ཉིན་གྲངས་ལྔའི་རིང་ལ་ཚོགས་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་། ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས། སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་དཔལ་ལགས། རྡ་ས་བོད་ཁྱིམ་གྱི་བོད་ཡིག་རྒྱུས་སྟོན་པ་རྒན་མིང་ཆུང་ལགས་དང་ངག་དབང་སྦྱིན་པ་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་གཞི་རིམ་འོག་མའི་བོད་དགེ་བསྟན་འཛིན་སྒྲོལ་མ་ལགས། གངས་སྐྱིད་དཔེ་སྟོན་སློབ་གྲྭའི་གཞི་རིམ་འོག་མའི་བོད་དགེ་པ་སངས་ཚེ་རིང་ལགས་དང་ཚེ་རིང་ཆོས་མཚོ་ལགས། སུ་ཇཱ་བོད་ཁྱིམ་གཞི་རིམ་འོག་མའི་བོད་དགེ་བྱམས་མགོན་ལགས། རྡ་ཤོད་བོད་ཁྱིམ་གྱི་གཞི་རིམ་འོག་མའི་བོད་དགེ་བསྟན་འཛིན་དཔལ་སྐྱིད་ལགས། མ་སུ་རི་བོད་ཁྱིམ་སློབ་གྲྭའི་གཞི་རིམ་འོག་མའི་བོད་དགེ་ཡེ་ཤེས་དཔལ་ལྡན་ལགས། རཱཇ་པུར་བོད་ཁྱིམ་སློབ་གྲྭའི་གཞི་རིམ་འོག་མའི་བོད་དགེ་ངག་དབང་བསྟན་འཛིན་ལགས་བཅས་ལྷན་འཛོམས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།